དྲ་བརྙན་གསར་འགྱུར་ལ་གསན་གཟིགས་གནང་མཁན་རྣམ་པ། ཁྱེད་རྣམ་པ་བདེ་མོ་ཡིན་ན། དེ་རིང་བོད་རྒྱལ་ལོ་2142བོད་ཟླ་6པ་གི་ཚེས་7དང་ཕྱི་ལོ་2015ལོ་གི་ཕྱི་ཟླ་7པ་གི་ཚེས་23། གཟའ་ཕུར་བུའི་ཉིན་གྱི་དྲ་བརྙན་གསར་འགྱུར་སྙིང་བསྡུས་རྣམས་ང་ཚེ་རིང་སྐྱིད་ཀྱིས་སྙན་སྒྲོན་ཞུ་རྒྱུ་ཡིན། ད་ལྟ་བསྐྱར་དུ་བོད་ཀྱི་ཆབ་སྲིད་བཙོན་པ་བློ་བཟང་ཡེ་ཤེས་ལགས་ལྷ་ས་གི་ཆུ་ཁུར་བཙོན་ཁང་ནང་ནས་སྐུ་གྲོངས་ཡོད་པ་རེད་འདུག། ཁམས་ཚ་བ་མཛོ་སྒང་རྫོང་སྟོང་འབུར་ཡུལ་ཚོ་གི་གེ་བ་གྲོང་ཚོ་དང་ཐག་ཉེ་གི་རྒྱ་མོ་དངུལ་ཆུའི་ཉེ་འགྲམ་དུ་རྒྱ་ནག་གཞུང་གིས་གཏེར་ཁ་སྔོག་འདོན་གྱི་ལས་འཆར་ལ་ཕྱི་ལོ་2014ལོའི་ཟླ་5པའི་ནང་དུ་ས་གནས་ཡུལ་མི་ཚོས་ངོ་རྒོལ་བྱས་པ་དང་། སྐབས་དེར་གེ་བ་སྡེ་བ་གི་སྡེ་དཔོན་བློ་བཟང་ཡེ་ཤེས་སོགས་སྡེ་མི་བདུན་རྒྱ་ནག་གཞུང་གིས་ལྐོག་གཡོའི་ངང་བཙན་ཁྲིད་ཀྱིས་བཙོན་འཇུག་དང་འདྲི་རྩད་བྱས་ཏེ། བློ་བཟང་ཡེ་ཤེས་ལགས་ལ་ལོ་2ཀྱི་བཙོན་འཇུག་ཁྲིམས་ཐག་བཅད་པ་དང་། བཙོན་ཁང་གི་མནར་གཅོད་འོག་སྡེ་དཔོན་བློ་བཟང་ཡེ་ཤེས་ལགས་ཀྱི་གཟུགས་གཞི་སྐྱོ་བོར་གྱུར་ཏེ། ཉེ་བའི་ཆར་བཙོན་ཁང་ནས་ཛ་དྲག་གི་སྨན་ཁང་ཞིག་ཏུ་ཁྲིད་ཡོད་འདུག་ཀྱང་། ཟླ་འདིའི་ཚེས་19གི་ཉིན་སྐུ་གྲོངས་ཡོད་པ་རེད་འདུག། བོད་ཀྱི་ཆབ་སྲིད་བཙོན་པ་སྐད་གྲགས་ཅན་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་བཙོན་ཁང་དུ་སྐུ་གཤེགས་པར་འགྲེལ་བརྗོད་ཁ་གསལ་མེད་པ་དང་། སྐུ་ཕུང་ཡང་ནང་མི་ལ་རྩིས་སྤྲོད་མ་བྱས་པར་ཞུགས་འབུལ་བྱས་པ་ལྟར་དུ། དེ་དང་གཅིག་མཚུངས་ཀྱིས་ཐེངས་འདིའི་ཚ་བ་མཛོ་སྒང་གི་སྟོང་འབུར་ཡུལ་ཚོ་གི་གེ་བ་སྡེ་བའི་སྡེ་དཔོན་བློ་བཟང་ཡེ་ཤེས་ལགས་ཡིན་ན་ཡང་། ལྷ་སའི་ཆུ་ཁུར་བཙོན་ཁང་གི་ནང་ནས་སྐུ་གྲོངས་པའི་རྗེས་སུ་སྐུ་ཕུང་ནང་མི་ལ་རྩིས་སྤྲོད་མེད་པར་ཞུགས་འབུལ་བྱས་ཡོད་འདུག། འདི་ནི་ཟླ་བ་འདིའི་ནང་དུ་བོད་ཀྱི་ཆབ་སྲིད་བཙོན་པ་གཉིས་རྒྱ་ནག་གཞུང་གི་བཙོན་ཁང་དུ་སྐུ་གཤེགས་པར་རྒྱ་ནག་གཞུང་གིས་སྐུ་གཤེགས་རྐྱེན་ལ་འགྲེལ་བརྗོད་གསལ་བོ་མེད་པ་དང་། སྐུ་ཕུང་ཡང་ནང་མི་ལ་རྩིས་སྤྲོད་མ་བྱས་པར་ཞུགས་འབུལ་བྱས་པའི་དོན་རྐྱེན་ཐེངས་གཉིས་པ་དེ་ཆགས་ཡོད་པ་རེད། གཟའ་འཁོར་གཅིག་ཙམ་གྱི་གོང་ལ་རྔ་བ་རྨེ་རུ་མ་གི་ཁྲོམ་གཞུང་དུ་དབང་མོ་ལགས་ཀྱིས་གོང་ས་མཆོག་བོད་ལ་གདན་འདྲེན་ཞུ་དགོས་པ་ལ་སོགས་པ་གི་སྐད་འབོད་ཁྲོམ་སྐོར་བྱེད་པའི་སྐབས་སུ། ས་གནས་ཉེན་རྟོག་པ་གིས་བཙན་ཁྲིད་བྱས་ཀྱང་། ད་ལྟ་ཕྱིར་གློད་གྲོལ་བཏང་སྟེ་ཡུལ་མི་སྤུན་ཟླ་ཚོས་ཕེབས་བསུ་རྒྱ་ཆེ་གནང་འདུག། ཟླ་འདིའི་ཚེས་15གི་ཉིན་རྔ་བ་རྨེ་རུ་མ་ཡུལ་ཚོ་གི་རུ་ཆེན་ལྔ་བའི་ནང་གི་བྱིས་པ་གཉིས་ཀྱི་ཨ་མ་ཡིན་པ་དབང་མོ་ལགས་ཀྱིས་གོང་ས་མཆོག་བོད་ལ་གདན་འདྲེན་ཞུ་དགོས། བོད་ལ་རང་དབང་དགོས་ཞེས་སྐད་འབོད་གནང་བཞིན་ཁྲོམ་སྐོར་བྱས་པའི་རྗེས་སུ། ས་གནས་ཉེན་རྟོག་པ་གིས་བཙན་ཁྲིད་བྱས་ཡོད་ཀྱང་། སྡེ་བ་ཚོ་བ་གི་ནང་གི་མི་རྒན་པ་དང་འགོ་ཁྲིད་ཚོས་དབང་མོ་ལགས་ཀྱི་བྱིས་པ་གཉིས་ལོ་ན་ཧ་ཅང་ཆུང་ཆུང་ཡིན་པས་གཉོར་སྐྱོང་བྱེད་མཁན་མེད་ལུགས་དང་། རྗེས་ཕྱོགས་དབང་མོ་ལགས་ཀྱིས་སྐད་འབོད་ལ་སོགས་པ་གི་དོན་རྐྱེན་མི་སྒྲུབ་པ་ཁས་ལེན་བྱས་པའི་རྐྱེན་བྱས་ཏེ། ཆ་རྐྱེན་ཡོད་པ་གི་ཐོག་ནས་ཁ་སང་ཚེས་22གི་ཉིན། དབང་མོ་ལགས་གློད་གྲོལ་གྱིས་ཕྱིར་རང་ཁྱིམ་དུ་འབྱོར་ཡོད་པ་དང་། སྐབས་དེར་ཡུལ་མི་སྤུན་ཟླ་ཚོས་ཁ་བཏགས་དང་གོས་ཆེན་གཡོགས་ཏེ་བསུ་མ་བྱས་འདུག། ཨོ་སི་ཁྲེ་ལི་ཡ་གི་གྲོང་ཁྱེར་སིད་ནི་གི་ནང་བོད་མི་ཚོས་རྒྱ་ནག་གཞུང་ཚབ་ཀྱི་རྒྱལ་དར་མར་ཕབ་པ་དང་རྩ་བཤལ་དུ་བཏང་བ་སོགས། རྒྱ་ནག་གིས་བོད་ཐོག་ལ་འཛིན་བཞིན་པའི་སྲིད་བྱུས་དེའི་འོག་བོད་མི་ཚོས་མནར་གཅོད་ཅི་འདྲ་མྱོང་བཞིན་པའི་སེམས་ཀྱི་ཚོར་བ་ཕྱི་ལ་བསྟན་ཡོད་པ་རེད། གྲོང་ཁྱེར་འདིའི་ནང་གི་བོད་ཀྱི་གཞོན་ནུ་ལྷན་ཚོགས་དང་བོད་རང་བཙན་སློབ་ཕྲུག་ཚོགས་པ་གཉིས་ཀྱིས་རྒྱ་ནག་གཞུང་ཚབ་ཀྱི་སྒོ་མདུན་དུ། སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་གནས་ཚུལ་གསལ་བཤད་བྱེད་དགོས་པ་དང་། བོད་ནང་གི་བོད་མིའི་མངོན་འདོད་དང་བློས་གཏོང་ལ་བརྩི་བཀུར་བསམ་ཤེས་ཀྱིས་ཡ་ལན་བྱ་དགོས་པ་གི་ཞི་རྒོལ་སྐད་འབོད་གོ་སྒྲིག་བྱས་པར་བོད་མི་100ལྷག་འཛོམས་ཡོད་པ་དང་། བོད་མི་ཚོ་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་བརྒྱུགས་ཏེ་སྐར་ལྔའི་དར་དམར་མར་ཕབ་པ་སོགས་བྱེད་སྐབས། བོད་མི་བདུན་ཙམ་ཉེན་རྟོག་པས་འཛིན་བཟུང་བྱས་ཡོད་ཀྱང་། དེའི་རྗེས་གློད་གྲོལ་བཏང་ཡོད་པ་རེད། ལས་འགུལ་དེར་མཉམ་ཞུགས་པ་ཡེ་ཤེས་དཔལ་མོ་ལགས་ཀྱིས་བརྗོད་ན། ཨོ་སི་ཁྲེ་ལི་ཡ་གི་རྒྱལ་ཁབ་ཀྱི་ནང་གི་བོད་མི་ཕལ་ཆེ་ཤོས་ཡིན་ན། བོད་ནང་ནས་དངོས་སུ་རྒྱ་ནག་གི་བཙོན་ཁང་དུ་འགྲོ་མྱོང་མཁན་དང་། ཆབ་སྲིད་བཙོན་པ་ཟུར་པ་ཡིན་པས། ཁོང་ཚོས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་གཙོ་བྱས་པའི་བོད་ཀྱི་ཆབ་སྲིད་བཙོན་པ་ཚོས་རྒྱ་ནག་གི་བཙོན་ཁང་དུ་མནར་གཅོད་ཅི་ཙམ་མྱོང་བཞིན་པ་ཧ་ཅང་གི་གསལ་བོ་ཡིན་པ་ཚོར་ཐུབ་ཀྱི་ཡོད་པས། ལས་འགུལ་སྤེལ་བའི་སྐབས་སུ་ཡང་ཚང་མ་ཚོར་བ་དྲག་པོ་འདུག་ཅེས་བརྗོད་སོང་། རྒྱ་ནག་གཞུང་དང་ལྟ་བ་མི་མཐུན་པ་གི་སྒྱུ་རྩལ་བ་སྐད་གྲགས་ཅན་ཨེ་ཝེ་ཝེ་ལགས་ཀྱི་ཕྱིར་སྐྱོད་ལག་འཁྱེར་དེ་ཡིན་ན། ལོ་ངོ་4ཡི་གོང་ལ་རྒྱ་ནག་གཞུང་གིས་ཕྱིར་བསྡུ་བྱས་ཡོད་ཀྱང་། ད་ལྟ་དོ་བདག་གི་ལག་ལ་ཕྱིར་སྤྲོད་བྱས་ཡོད་པ་དང་། ཕྱིར་སྤྲོད་བྱ་དགོས་པའི་རྒྱུ་མཚན་སོགས་གསལ་བཤད་བྱས་མེད་པ་རེད། ཕྱི་ལོ་2011ལོ་ལ་རྒྱ་ནག་གཞུང་གིས་སྒྱུ་རྩལ་བ་སྐད་གྲགས་ཅན་ཨེ་ཝེ་ཝེ་ཉི་མ་81གི་རིང་ལ་གསང་བའི་སྒོ་ནས་བཀག་ཉར་བྱས་པའི་རྗེས་སུ། ཁོང་གི་ཕྱིར་སྐྱོད་ལག་འཁྱེར་ཡིན་ན་ཡང་འཕྲོག་ལེན་བྱས་ཡོད་པ་དང་། ད་ལྟ་ཨེ་ཝེ་ཝེ་གིས་རང་གི་སྤྱི་ཚོགས་འབྲེལ་མཐུད་དྲ་ལམ་ཁག་ཏུ་རྒྱ་ནག་གཞུང་གིས་ཁོང་གི་ཕྱིར་སྐྱོད་ལག་འཁྱེར་ཕྱིར་སྤྲད་ཡོད་པར་གནས་ཚུལ་སྤེལ་ཡོད་ཀྱང་། རྒྱ་ནག་གཞུང་གིས་ཕྱིར་སྐྱོད་ལག་འཁྱེར་ཕྱིར་སྤྲོད་དགོས་པ་གི་རྒྱུ་མཚན་གསལ་བཤད་འགྲེལ་བརྗོད་བྱས་མེད་པ་རེད། ཨ་རིའི་སྲིད་འཛིན་ཨོ་བྷ་མ་ཡི་འཛིན་སྐྱོང་སྲིད་གཞུང་གིས་དེ་རིང་གཟའ་ཕུར་བུའི་ཉིན་ལ་ཨ་མི་རི་ཀ་གི་གྲོས་ཚོགས་ནང་དུ་ཨི་རན་གྱི་རྡུལ་ཕྲན་མཚོན་ཆ་གི་ལས་འཆར་སྔོན་འགོག་གི་གྲོས་ཆོད་ལ་གྲོས་ཚོགས་འཐུས་མི་ཚོས་རྒྱབ་སྐྱོར་ཡོང་ཐབས་བྱེད་བཞིན་པ་རེད། ཨ་རིའི་ཕྱི་སྲིད་དྲུང་ཆེ་ཇོན་ཁེ་རི་གིས་ཨ་མི་རི་ཀ་གི་ངོས་ནས་མ་འོངས་པར་བསམ་གཞིག་གཏིང་ཟབ་བྱས་ཏེ། ཆབ་སྲིད་དང་མ་འབྲེལ་བ་གི་གནད་དོན་དངོས་ཀྱི་ཐོག་ལ་གྲོས་ཆོད་ཅིག་འཇོག་ཐུབ་ཡོད་པ་འདི་ལ་གྲུབ་འབྲས་ཤིག་ཏུ་བརྩི་དགོས་པ་གི་སྐོར་བརྗོད་ཡོད་པ་རེད། A nuclear weapon, it will make the region, our friends and allies safer. ཡིན་ན་ཡང་། ཁ་སང་ཨ་མི་རི་ཀ་གི་ནིའུ་ཡོག་གྲོང་ཁྱེར་གྱི་ནང་དུ་ཨི་རན་རྡུལ་ཕྲན་མཚོན་ཆ་གི་ལས་འཆར་གྱི་ཐད་ཀྱི་གྲོས་ཆོད་ལ་ངོ་རྒོལ་བྱེད་མཁན་ཚོས་ལས་འགུལ་སྤེལ་ཏེ། ཨ་མི་རི་ཀ་གི་གྲོས་ཚོགས་ཀྱིས་གྲོས་ཆོད་འདི་ལ་བཀག་འགོག་བྱ་དགོས་པ་གི་དགོས་འདུན་བཏོན་ཡོད་པ་རེད། ཨ་མི་རི་ཀས་འགོ་ཁྲིད་པའི་མཐུན་གྲོགས་རྒྱལ་ཁབ་ཚོས་ཨི་རག་གཞུང་ལ་རྒྱབ་རྟེན་གྱིས་ཨེ་སི་སི་ཁ་ཆེ་འཇིགས་སྐུལ་དྲག་སྤྱོད་ཚོགས་པ་ལ་རྒོལ་ལན་སློག་བཞིན་པའི་སྐབས་འདིར། ཨ་མི་རི་ཀ་གི་བདེ་སྲུང་དྲུང་ཆེ་ཨེཤ་ཁ་ཏར་ཨི་རག་གི་ནང་དུ་ཡོངས་ཁྱབ་གསལ་བསྒྲགས་མེད་པ་གི་ཐོག་ནས་གཟིགས་སྐོར་གནང་བཞིན་པ་རེད་འདུག། དེ་རིང་གཟའ་ཕུར་བུའི་ཞོགས་པ་ཨི་རག་གི་རྒྱལ་སའི་ནང་དུ་ཨ་མི་རི་ཀ་གི་བདེ་སྲུང་དྲུང་ཆེ་ཁོང་ཕེབས་འབྱོར་གནང་ཡོད་པ་དང་། འདི་རུ་ཨི་རག་གི་སྲིད་བློན་དང་བདེ་སྲུང་བློན་ཆེན་བཅས་ཨི་རག་གི་གཞུང་འབྲེལ་ཆེས་མཐོའི་དཔོན་རིགས་ཚོ་དང་མཇལ་འཕྲད་གནང་རྒྱུ་ཡིན་པ་མ་ཟད། ཡང་ཡུལ་འདིའི་ནང་གི་ཨེ་སི་སི་ཁ་ཆེ་འཇིགས་སྐུལ་དྲག་སྤྱོད་ཚོགས་པ་ལ་རྒོལ་ལན་སློག་མཁན་གྱི་སུ་ནི་ཆོས་བརྒྱུད་ཀྱི་ཡུལ་དམག་འགོ་ཁྲིད་ཚོ་དང་ཡང་ཨ་མི་རི་ཀ་གི་བདེ་སྲུང་དྲུང་ཆེ་མཇལ་འཕྲད་གནང་རྩིས་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཨོ་བྷ་མ་ཡིས་ཨེ་སི་སི་དྲག་སྤྱོད་ཚོགས་པ་ལ་རྒོལ་ལན་སློག་པར་ཨ་མི་རི་ཀ་གིས་རྐང་དམག་བཏང་བར་མོས་མཐུན་བྱེད་བཞིན་མེད་པ་དེ་ཡིས། སྲིད་འཛིན་ཨོ་བྷ་མ་ལ་ཨ་མི་རི་ཀ་གི་ནང་དུ་ཨེ་སི་སི་དྲག་སྤྱོད་ཚོགས་པ་ལ་རྒོལ་ལན་སློག་པར་ཨ་རིའི་ངོས་ནས་སྟོབས་ཤུགས་རྒྱ་སྐྱེད་གཏོང་དགོས་པའི་གནོན་ཤུགས་ཤིག་ཡོང་གི་ཡོད་པ་རེད། ཕྱི་ལོ་2016་ལོ་གི་སྲིད་སྐྱོང་འོས་མི་ལ་བཞེངས་མཁན་བཀྲ་ཤིས་དབང་འདུས་ལགས་ཀྱིས་ཁ་སང་ཚེས་22་གི་ཉིན་ལ་བཞུགས་སྒར་རྡ་རམ་ས་ལར་སྲིད་སྐྱོང་འོས་མི་ལངས་དགོས་པའི་དམིགས་ཡུལ་དང་འཆར་གཞིའི་སྐོར་ནས་གཏམ་བཤད་གནང་སྟེ། ཁོང་གིས་བཞུགས་སྒར་རྡ་རམ་ས་ལ་ནས་འགོ་བཙུགས་ཏེ་གཞིས་ཆགས་ས་གནས་ཁག་ཏུ་རིམ་བཞིན་སྲིད་སྐྱོང་འོས་མི་གི་གཏམ་བཤད་སྐོར་སྐྱོད་འགོ་འཛུགས་རྒྱུ་ཡིན་པར་བརྗོད་ཡོད་ལ། བཀྲ་ཤིས་དབང་འདུས་ལགས་ཀྱིས་བོད་དོན་བདེན་མཐའ་གསལ་བ་ལ་རྒྱུན་གནས་དང་ཤེས་ཡོན། དཔལ་འབྱོར་བཅས་ཐབས་ལམ་གསུམ་མཐོང་གི་ཡོད་པའི་དམིགས་ཡུལ་འོག་སྲིད་སྐྱོང་འོས་མིར་བཞེངས་པ་ཡིན་པར་གསུངས་ཡོད་པ་རེད། བཀྲ་ཤིས་དབང་འདུས་ལགས་ནི་ཕྱི་ལོ་2016་ལོ་གི་སྲིད་སྐྱོང་འོས་མི་ལ་བཞེངས་མཁན་ཐོག་མ་དེ་ཡིན་པ་དང་། ཡང་བཞུགས་སྒར་རྡ་རམ་ས་ལར་སྲིད་སྐྱོང་འོས་མིའི་སྐོར་སྐྱོད་གཏམ་བཤད་གནང་མཁན་ཐོག་མ་དེ་ཡང་ཡིན་པ་རེད། དེ་རིང་གི་དྲ་བརྙན་གསར་འགྱུར་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། གསར་འགྱུར་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ།